ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་གནས་ཚུལ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་གྱིས་ཨ་མི་རི་ཀ་གི་ཐོག་ལ་ད་སྔོན་དང་མ་འདྲ་བ་གི་དམིགས་བསལ་གྱི་ཉེན་བརྡ་ཅིག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ད་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་ཨ་མི་རི་ཀ་གི་དམག་གི་དམག་སྒར་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་མ་ཡིན་པ། དེ་བཞིན་གྱི་ནི་ཁོ་རང་ཚོ་གི་ད་མཉམ་ལས་ཡང་ན་ཁེ་ལས་དེ་འདྲ་ཡོད་བསྡད་པའི་གི་ས་གནས། ཡང་ན་ལྟེ་གནས་ཁག་དེ་འདྲ་ལ་མ་ཡིན་པ། ད་ད་རེས་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་ཉེན་བརྡ་དེ་འདྲ་ཡིན་ན། ཨ་རི་གི་ད་དམིགས་བསལ་གྱི་གཙུག་ལག་གི་མཐོ་སློབ་དེ་འདྲ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་བསྡད་པའི་གི་ད་དེ་ནང་ལ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་འདི་རིང་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་3པའི་གི་ཚེས་པ་29ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་གྱིས་ཨ་མི་རི་ཀ་ལ་སྔར་དང་མ་འདྲ་བ་གི་ད་ཉེན་བརྡ་ཞིག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ཀྱི་ཉེན་བརྡ་དེ་འདྲ་ཡིན་ན། གོང་ཞུས་ལྟར་ཨ་རི་གི་གཙུག་ལག་མཐོ་སློབ་ཁང་མང་པོ་ཅིག་ད་ལྟ་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་ཕི་ནང་ལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙང་མ་ད་དེ་ཚོ་གི་ཐོག་ལ་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ནས་དེ་ད་གཙོ་བོ་དེ་ག་རེ་ལབ་དགོས་རེད། ཅིག་ག་རེ་བྱས་ནས་རེད་ཟེར་གྱི་རེད་པ། དྲག་རྒོལ་བྱེད་རྒྱུ་དེ་རྒྱུ་མཚན་དེ་ད་ལྟ་ཨི་རན་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ད་ཨི་རན་གྱི་གཙུག་ལག་མཐོ་སློབ་ཁང་ཆེན་དེ་འདྲ་གཉིས་ལ་དྲག་རྒོལ་བྱས་ནས་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ལྷག་པར་དུ་ཁ་སང་ཁ་ཉིན་མོ་ཡིན་ན་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས། དེའི་ད་ལྟ་ཨི་རན་གྱི་ས་ཆ་ཕལ་ཆེར་ས་ཆ་དེ་གི་མིང་ལ་ཨིས་ཧྥ་ཧན་དེ་འདྲ་ཅིག་ལབ་ཀྱི་འདུག་བསམ་ཤག་ད་དེའི་ནང་ལོགས་ལ་ཡོད་པའི་གི་གཙུག་ལག་མཐོ་སློབ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་འདུག་ད་དེ་འདྲ་མཐོ་སློབ་དེ་ཚོ་ཡིན་ན་གཙོ་བོ་དེ་ཚན་རིག་དང་འཕྲུལ་ལས་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གཙུག་ལག་མཐོ་སློབ་ཡིན་པ་དེ་ཤེས་བསྡད་འདུག་དེ་ཡིན་ཙང་མ་ད་དེང་རབས་ཀྱི་ཅི་ཟེར་གི་རེད་གོ་ཅིག་འཛམ་གླིང་གི་ཁ་ཕྱོགས་ཐོག་ནས་བཤད་པ་ཡིན་ན། ད་ཚན་རིག་དང་འཕྲུལ་ལས་ཟེར་རྒྱུ་དེ་ཧ་ལས་པ་གི་གནད་འགག་ཆེན་པོ། མི་རེ་རེ་གི་འཚོ་བ་ནང་ཙམ་མ་ཟད་པའི་གི་རྒྱལ་ཁབ་ཀྱི་འཕེལ་རྒྱས་དང་འབྲེལ་བའི་ཐོག་ནས། ད་ཤེས་ཡོན་གྱི་ལྟེ་གནས་གལ་ཆེ་ཤོས་གྲས་ཀྱི་རེད་ནས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙང་མ་ད་དེ་ནང་ལ་ཁོ་གཉིས་ཀྱི་དྲག་རྒོལ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་གི་རྒྱབ་ལྗོངས་ལ་ཡིན་ན། ད་འབར་མདེལ་དང་དེ་འདྲ་བཟོ་དགོས་ན་གཙོ་བོ་འཕྲུལ་ཆས་དང་དེ་བཞིན་གྱི་ཚན་རིག་པ་དེ་འདྲ་དགོས་ལེ་རེད་བ། མ་གཏོགས་ད་ག་ཚོད་མི་གིས་བཟོ་ཐུབ་ལེ་མ་རེད། ཅ་དངོས་ད་ག་ཚོད་བེད་སྤྱོད་གཏོང་ནས། དེ་ཡིན་དུས་ཙམ་པ་ད་འཕྲུལ་ཆས་དང་ཨ་ནི་ཚན་རིག་པ་ཐོན་ས་གི་སློབ་གཉེར་བྱེད་ས་གི་ད་དེ་འདྲ་གི་ཐོག་ལ་དྲག་རྒོལ་བྱེད་ཡོང་དུས། ཨ་ནི་དྲག་རྒོལ་འདི་གི་ཁོ་རང་ཚོ་གི་རྩ་བ་འདྲ་ཅིག་ཡོད་རེད་བ། ད་དེ་འདྲ་གི་བཟོ་ས་མ་རྩ་འདྲ་དེ་ཚོ་མེད་པ་བཟོ་ཡ་ལ་ཨ་ནི་ཅིག་དམིགས་སུ་བཀར་ནས་དྲག་རྒོལ་ཆེན་པོ་བྱས་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་དེ་གི་རྒྱུ་མཚན་ལ་བརྟེན་ནས་ནི་ཁོ་རང་ཚོ་གི་དེ་གི་དགྲ་ལན་གྱི་ཆེད་དུ་ཕ་ནང་ལ་ཕར་དྲག་རྒོལ་ཡིན་བྱེད་རྒྱུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ནུབ་ཕྱོགས་ཟེར་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་ནང་ལ་ཡོད་པའི་གི་ད་ལྟ་ཨ་མི་རི་ཀ་གི་སྐད་གྲགས་ཆེ་བའི་གི་མཐོ་སློབ་དཔེ་འདྲ་ཅིག་བཞག་པ་ཡིན་ན། ད་ལྟ་ཁ་ཐར་རྒྱལ་ཁབ་ནང་ལ་ཡོད་པའི་གི་ཁོ་རང་ཚོ་གི་གཙུག་ལག་གི་མཐོ་སློབ་འདི་ཅིག་ལབ་འདུག Texas A&M University ལབ་ནས་དེ་འདྲ་ཅིག་འདུག་དེ་བཞིན་གི་ཕ་ནང་ནས་UAE་ལབ་ཡ་འདིའི་ནང་ལོགས་ལ་ཡིན་ན། ཨ་ནི་ཨ་མི་རི་ཀ་གི་དམིགས་བསལ་གྱི་གཙུག་ལག་མཐོ་སློབ། New York University ལབ་ཡ་དེ་འདྲ་ཅིག་འདུག་ད་དེ་བཞིན་གྱི་ཕ་ནང་ནས་ཨ་ནི་དེ་འདྲ་གི་མཐོ་སློབ་གལ་ཆེན་མང་པོ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་འདུག་དེ་ཡིན་ཙང་མ་ད་དེ་ཚོ་རིགས་ལས་དྲག་རྒོལ་བྱེད་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་ཉེན་བརྡ་དེ་འདྲ་ཡིན་ན་ཁོ་རང་ཚོ་གི་བཤད་རྒྱུ་དེ་ཅི་བཤད་ཡོད་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་གི་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ད་རེས་ཁོ་རང་ཚོ་གི་ཨི་རན་གྱི་ད་གཙུག་ལག་མཐོ་སློབ་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་དེ་ད་ནོར་ཡོད་པ་ཁོ་རང་ཚོ་སྐྱོན་བརྗོད་བྱས། དེ་འདྲའི་གི་གཞུང་འབྲེལ་རང་གི་གསལ་བསྒྲགས་ཡང་ན་ཅི་ཟེར་གི་རེད་གོ་ཅིག་བསྒྲགས་གཏམ་དེ་འདྲ་ཅིག་ངེས་པར་དུ་སྤེལ་དགོས་ཡོད། དེ་སྤེལ་རྒྱུ་དེ་སང་ཉིན་ཕྱི་ཟླ་3པའི་གི་ཚེས་པ་30་གི་ཉིན་གུང་ཆུ་ཚོད་12། ད་ལྟ་ཁོ་རང་ཚོ་གི་ཨི་རན་གྱི་དུས་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན། དུས་ཚོད་12། ཆུ་ཚོད་12་ཀྱི་ཐོག་ནས་སྔོན་ལ་ཨ་ནི་ཅིག་ངེས་པར་དུ་འདི་འདྲ་གི་གསལ་བསྒྲགས་དེ་གཞུང་འབྲེལ་རང་གི་ཐོག་ནས་སྤེལ་དགོས་ཀྱི་ཡོད། ཁོ་རང་ཚོ་གི་ངོས་ལེན་དང་དགོངས་སེལ་ཞུ་རྒྱུ་ཟེར་གྱི་རེད་པ། ད་དེ་མ་སྤེལ་བ་ཡིན་ན་ཨ་ནི་ག་རེ་བྱེད་ཡ་ཡིན་ཟེར་དུས་ཙམ་པ། ཨ་ནི་ཁོ་རང་ཚོ་གི་ད་ལྟ་ངས་གོང་ཞུས་པ་ནང་བཞིན་གྱི་ནུབ་ཨེ་ཤི་ཡ་མངའ་ཁུལ་ལ་ཡོད་པའི་གི་ཨ་མི་རི་ཀ་གི་གཙུག་ལག་མཐོ་སློབ་དེ་ཚོ་ལ་དྲག་རྒོལ་བྱེད་ཀྱི་ཡིན་པ་ཐེ་ཚོམ་མེད་པའི་གི་དེ་འདྲ་གི་ཉེན་བརྡ་བཏང་ཡོད་པ་དང་མཉམ་དུ། ཨ་ནི་ཨ་མི་རི་ཀ་གི་དེ་འདྲ་གི་ངོས་ལེན་གྱི་ཡོངས་ཁྱབ་ཀྱི་བསྒྲགས་གཏམ་མ་སྤེལ་བ་ཡིན་ན། སང་ཉིན་ཉིན་གུང་སྔོན་ལ་དེ་ནས་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་ཐེ་ཚོམ་མེད་ཚར་དུས། ཨ་ནི་ད་ལྟ་ནི་ཁོ་རང་ཚོ་བཤད་རྒྱུ་དེ་ཕི་ནང་ལ་ཡོད་པའི་གི་གཙུག་ལག་མཐོ་སློབ་ཁང་ནང་ལོགས་ལ་སློབ་གྲྭ་དང་སློབ་གྲྭ་ནང་གི་ད་སློབ་ཕྲུག་དང་དགེ་རྒན་ལས་བྱེད་ད་མང་པོ་ཡོད་ལེ་རེད་བ། ད་དེ་ཚོ་ཨ་ནི་སོ་སོ་གི་ཅི་ཟེར་གི་རེད་གོ་ཅིག་ཚེ་སྲོག་ལ་ཉེན་ཁ་མི་ཡོང་ག་ཆེད་དུ་ངེས་པར་དུ་ཨ་ནི་རྒྱང་རིང་ཚད་འགྲོ་དགོས་རྒྱུ། མ་ཟད་པའི་གི་མཐོ་སློབ་དེ་ཚོ་གི་ཉེ་འཁོར་ལ་ཡོད་པའི་གི་ཨ་ནི་ཅིག་ནང་མི་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཡང་སྤྱི་ལེ་གཅིག་ཙམ་གི་རྒྱང་ཐག་རིང་ལ་ངེས་པར་དུ་བསྡད་དགོས་རྒྱུ་ཟེར་ནས་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཁོ་རང་ཚོ་གི་བཤད་སྲོལ་ལ་ལྟ་བ་ཡིན་ན་ཨ་ནི་དྲག་རྒོལ་དེ་ཧ་ཅང་གལ་ཆེན་པོ་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་བརྡ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ལ་ལྟ་བ་ཡིན་ན་ཁོ་རང་ཚོ་བར་གི་དམག་འཁྲུག་དེ་འདྲ་ཡིན་ན། ད་དང་པོ་དེ་ཅི་ཟེར་དགོས་ཀྱི་དམག་དོན་རང་དང་འབྲེལ་བའི་ཐོག་ནས་མཚོན་ཆ་དང་ད་དེ་འདྲ་གི་དམག་གི་དམག་སྒར་དམག་གི་ལྟེ་གནས་ད་དེ་ཚོ་མང་པོ་ལ་ཕར་ཚུར་དྲག་རྒོལ་བྱེད་རེས་བྱེད་བསྡད་ལེ་རེད། དེའི་རྗེས་ལ་ཅི་ཆགས་ཟེར་ན་དེ་ནས་ཚོང་འབྲེལ་གྱི་ཐོག་ནས་སྣུམ་གྱི་ལྟེ་གནས་དང་ད་དེ་འདྲ་གི་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་དྲག་རྒོལ་བྱེད་རེས་བྱེད་བསྡད་པ་ད་ཧོར་མུ་ཛི་དེ་ཚོ་ནས་ཚོང་འབྲེལ་དེ་ཚོ་བཀག་རྒྱུ་གྲུ་གཟིངས་དེ་ཚོ་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། ད་ད་ལྟ་ཅི་ཆགས་འོང་འདུག་ཟེར་ཙམ་པ་ད་ད་ལྟ་གཙུག་ལག་མཐོ་སློབ་དེ་ཚོ་གི་ཐོག་ལ་ད་དྲག་རྒོལ་བྱེད་རེས་བྱེད་པའི་གི་རང་བཞིན་གྱི་དམག་འཁྲུག་གི་ངོ་བོ་དང་རྒྱ་སྐྱེད་བྱེད་བཞིན་འགྲོ་གི་གནད་དོན་དེ་འདྲ་ཅིག་ཐོན་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་ང་ཚོ་མཉམ་དུ་ད་ཡང་ལོག་ཤོང་གི་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།